ང་ཚོ་འདི་དགོས་རེད་དེ། འོ་འདི་བཟོ་ཡས་ལ་ཡོ། Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ང་ཁྱེད་རང་ཚོ་ལ་ཆུ་རུལ་བཟོ་སྟངས་བསླབ་པ་ཡིན། ཁ་ཤས་ཐུ་རུལ་ལབ་ཡི་རེད། ང་ཚོ་སྐད་ནས་ང་ཚོ་ཕ་ཡུལ་སྐད་ནས་འདི་ལ་ཞོ་ཞོ་ལབ་ཡི་རེད་ཡོ། འོ་འདི་བཟོ་སྟངས་བསླབ་པ་ཡིན། ཨ་ནི་འདི་དེ་ང་ཁ་སང་གི་མ་ནས་མི་དེ་ཚོས་བཟོ་རོགས་བྱེད་བཟོ་རོགས་བྱེད་ལབ་སོང་ཡོ། ང་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་མང་པོ་སླེབས་ཏེ་བཟོ་ཡིན་ནས། ད་འདི་ལ་ང་ཚོ་ཡང་མ་ལས་འགྲོ་ས་ཡས་ལ་ཏིས་འགོར་གི་འདུག་ཨ་ནི་འོ་འདི་ཅང་འོ་འདི་སྐོར་བཟོ་ཡས་རག་མ་སོང་ཡོ། ང་ཚོ་འོ་མ་ཡོད་མང་པོ་ནི་བེད་སྤྱོད་བཏང་དགོས་མ་རེད། སོ་སོ་དགོས་ཡས་དགོས་ཙམ་གྱི་བེད་སྤྱོད་བཏང་དགོས་རེད། ཨ་ནི་འོ་འདི་ཅན་ཏིས་འགོར་སོང་། ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ནང་འདི་བསྟན་ཡིན། ཨ་ནི་འདི་དེ་ག་རེ། དེ་ཟས་ཏིས་མང་པོ་འགོར་གི་རེད། ཨ་ནི་དེ་རིང་འདི་བཟོ་ཡས་ལ་ང་ཚོ་ཡིན་གཅིག་མིན་གཅིག་ཀི་ཅན་ལེབ་འགྲོ་དགོས་མ་རེད་ཡོ། ཐབ་ཚང་ནང་འགྲོ་དགོས་མ་རེད། ཨོ་ཁེ། ཨ་ནི་ད་བརྙན་ཐུང་འདི་འགོ་ཚུགས་ཡས་ཡིན། ཨ་ནི་ཚང་མ་ལ་དེ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཀའུ་མིལ་ག་ཅིག་དེ་ཕུལ་ཀྲིམ་དེ་བེད་སྤྱོད་བཏང་ཡིན་ཡོ། ཕུལ་ཀྲིམ་ག་ཅིག་དེ། འོ་འདི་ཏིས་འོ་མ་ག་ར་བྱས་ཡོ། ཨ་ནི་མཉམ་དུ་ང་ཚོ་འོ་འདི་ད་འདྲའི་ཏིས་བསྐོལ་ན་ཨ་ནི་འདི་ག་ཅིག་མ་ལས་དཔེ་ཡག་པོ་ལྡིང་གི་འདུག་ཡོ། ཨ་ནི་ང་ཚོ་འོ་མ་ཡག་པོ་བྱས་ནས་བསྐོལ། ཨ་ནི་བསྐོལ་ཚར་ཡོད་ཅིག་ལ་ཨ་ནི་ཁོ་རང་ཚོ་ཁྱེད་རང་ཚོ་ཡ་ཚལ་སྣ་གུང་ལ་བསྐོལ་ནས་བཞག་ནས་འགྲིག་རེད། ཚལ་སྣ་གུང་ལ་བསྐོལ་ནས་བཞག་ན་ཨ་ནི་ཞོགས་པ་བར་དུ་མ་ལས་དཔེ་ཡག་པོ་ལྡིང་གི་འདུག་ཡོ། ཨོ་ཁེ། ད་འདི་འོ་མ་འདི་རེད་ང་ཡོ། ཨ་ནི་ང་ཚོ་འོ་མ་བསྐོལ་ཚར་ན་མ་ལས་ལབ་ན་འདི་རེད་ཡོ། དེ། ད་ང་ཚོ་འདི་དགོས་རེད་དེ། འོ་འདི་བཟོ་ཡས་ལ་ཡོ། འདི་བྱས། ད་འདི་ནང་ང་རྟག་པར་སེན་འདི་བཞིན་ས་གི་ཡོ། བྱུང་ན་ཁྱེད་རང་ཚོ་འོ་མ་འདི་ཡོ། མཛོ་མོ་ག་ཅིག་དང་བ་ཕྱུགས་དངོས་གནས་ག་ཅིག་འོ་མ་ཡོད་ར། འོ་འདི་བེད་སྤྱོད་བཏང་ན་ཡག་ག་ཡོད་རེད་ཡོ། འོ་འདི་བྲོ་བ་དཔེ་ཆེན་པོ་ཆགས་ཀྱི་རེད། མཉམ་དུ་ཡག་པོ་དཔེ་ཆགས་ཀྱི་རེད། ད་དེ་བ་ལ་ད་ཡང་འོ་འདི་རག་གི་མི་འདུག་ང་ཚོ་དངོས་གནས་འོ་མ་འདི་རག་ཡ་ཁག་པོ་རེད། ད་ཚང་མ་ཏིས་ཏིས་མིག་སི་བཏང་ཆོག་མ་ཤེས་ཡོ། ད་དེ་ལ་ངས་འདི་རྒྱ་གར་ག་ཅིག་པེ་ཀེཊ་ག་ཅིག་འོ་མ་ཅིག་རག་གི་ད། འོ་འདི་ག་རེ་ཕུལ་ཀྲིམ། ད་ང་ཚོའི་མ་ལས་འདི་ངས་རྟག་པར་རེ་ཤེས་འདི་བཞིན་ས་ནས་བཞག་བཞག་འོ་རེད་ང་ཚོ་ཡོ། དེ། ས་ས་ནས་ཨེ་འདྲ་ཆ་འབྱོར་དེ། དེ། ཨ་ནི་དེ་ལ་ཡོ། ཨ་ནི་ང་ཚོ་འདི་སི་ཊོར་བྱས་ལ་ག་རེ། ང་ཚོ་ཤེལ་དམ་གཅིག་ལེན་ཡོ། ཁ་གཅོད་ཡག་པོ་ཡོད་ཅོ་གོར་ད་ཡིན་གཅིག་མིན་གཅིག་ཤེལ་དམ་དེ་ཡོ། ཁྱེད་རང་ཚོ་ག་རེ་ཡུ་སི་བྱེད་པ་ཡིན་ནའི། འགྱིག་ག་ཅིག་ལ་དེ་ཤེལ་དམ་ནང་ག་ཅིག་བྱས་ན་ཡག་ག་ཡོད་རེད། ཤེལ་དམ་ནང་ལ་ང་ཚོ། ཨ་ནི་འདི་དེ་ང་ཚོ་མ་ལས་དེ་དེ་ནང་བླུགས། ད་ཁྱེད་རང་ཚོ་མ་ལས་ས་འོར་ད་ག་ཚོད་བར་དུ་ཡོ། ད་ང་ཚོ་ཀོན་ཊེ་ནར་གཅིག་ལ་ས་ཡ་ཡིན་ན་མ་ཁང་ཁང་བར་དུ་ས་ཡ་རེད་ཡོ། ནི་དེ་བཟོ་ཡ་ལ་ཡང་དེ་ཚོད་འགོར་གི་ད། འོ་འདི་ཅན་མང་ས་བཞག་ན་ཡག་ག་འདུག་ཡོ། དེ་ཚོད་འགོར་དགོས་ཡང་ཉུང་ཉུང་ཅིག་བཞག་ན་ཆོ་མི་འདུག་ལམ་སང་བཟོ་འགྲོ་ཡི་འདུག་ཡོ། ང་ཚོ་ནི་བེད་སྤྱོད་མང་པོ་བཏང་གི་ཡོད་དེ་ཡོ། འོ་འདི་ནི་མང་བཟོ་བཞིན་ཡོད། དེ་ཟན་གོང་མཉམ་དུ་ཟ་ནས་འགྲིག་གི་རེད། ཚལ་ནང་བླུགས་ནས་འགྲིག་གི་རེད་དེ་ཡོ། ད་ཁྱེད་རང་ཚོ་ཧ་གོ་མ་སོང་དམ། དེ་ཡང་དྲི་མ་དཔེ་བཟོ་ཡོད་ད། ཟ་དུས་དྲི་མ་ཞེ་དྲག་ཡོད་མ་རེད་ཡོ། ཨོ་པན་བྱས་ར་དྲི་མ་དཔེ་བཟོ་ཡོད། ཡང་མི་ཁ་ཤས་དགའ་སྲིད་རེད། ཁ་ཤས་དགའ་ཡི་མ་རེད། དེ་དེ་བོད་ལ་ཡོད་ཅོ་མི་དང་ཨ་ནི་ག་རེ་ཧི་མ་ལ་ཡན་མི་དེ་ཚོ་མང་ང་ཟ་ཡི་རེད་ཡོ། ཀྲུ་རུ་བཏང་ངེས་ཅིག་ལས་ཨ་ནི་ཡག་པོ་ཅན་ཀྲུ་རུ་བཏང་ཡ། རྙིང་པ་དང་གསར་བ་དེ་ཚང་མ་ཀྲུ་རུ་ཡག་པོ་ཅན་བཏང་ར། ད་འདི་དེ་ཀྲུ་རུ་ཡག་པོ་ཅན་བཏང་ར། ད་སར་ད་ང་ཚོ་ག་རེ་ཞོ་ཞོ་དེ་མཉེ་སྟངས་དེ་ཨེ་འདྲ་རང་རེད་ཡོ། ཨོ་ཁེ། ང་ཚོ་ད་ག་རེ་ཞོ་ཞོ་དེ་མཉེ་ས་ཡིན། ད་དེ་མཉེ་ལ་ཁྱེད་རང་ཚོ་ཡོ། སིམ་པལ་རེད། འདི་ག་བ་བཞག་ནས་འགྲིག་རེད། རུམ་ཊེམ་པ་རེ་ཅར་ལ་བཞག་ཡ་རེད། འདི་ཁ་ཕྱེ་བྱས་ཡོད་མ་རེད། ཁྱེད་རང་ཚོ་ཡོ། ཉུང་མཐའ་ལ་ཟླ་བ་8-9་སུ་ཡོ་ཁ་མ་ཕྱེ་ཡོ། ཨ་ནི་ཡག་པོ་དཔེ་ཆགས་ཡི་རེད། ད་བྱུང་ན་ད་ཁྱེད་རང་ཚོ་ལོ་གཅིག་གཉིས་བརྒྱ་བཞག་ད་ཡོ། ག་ཚོད་རྙིང་ང་ཆགས་ནས་འདི་ག་ཅིག་བྲོ་བ་ཨེ་འདྲ་ཞིམ་པོ་ཡོད་རེད་ཡོ། འདི་ག་ཅིག་ཨ་ནི་འདི་འཕྲོ་བརླག་ཁོ་རང་འགྲོ་ཡི་མ་རེད། ད་འདི་རི་ཛལ་འདི་ཏིས་འགོར་གི་རེད་ཡ། བཟོ་འདི་སྟབས་བདེ་བོ་དཔེ་ཡོད་རེད། འདི་ཡོ་ལས་སླ་བོ་འདུག་འདི་མཉེ་གཅིག་པོ་འདུག་རོ། མ་ལས་འདི་ས་ཨ་མཉེ་གཅིག་པོ་རེད། ཁ་གཅོད་ཡག་པོ་རྒྱག་ནི་ཡོ། ཨ་ནི་ནས་ཟླ་བ་6-7་ཁྱེད་རང་ཚོ་ཉུང་མཐའ་ལ་འདི་ཟ་ཡས་ལ་སྒུག་དགོས་ད། བྱུང་ན་ད་འདི་ལས་མང་ང་ངས་དེ་སྔོན་ལ་འགྲེལ་བཤད་ནང་ལ་བི་ལ་ས་ཁྱེད་རང་ཚོ་ཡོ། མཉམ་དུ་ག་རེ་ད་འདི་ཟ་སྟངས་འདི་ལབ་པ་ཡིན་ན་ཁྱེད་རང་ཚོ་ཡོ་འདི། ཁ་ལོ་རེ་ཞོ་ཞོ་འདི་ང་ཚོ་འདྲ་བོ་ཡིན་ན་ཟན་གོང་མཉམ་དུ་ཟ་ཡི་རེད་ཡོ། ཟན་གོང་སྦང་མ་འདྲ་བོ་མཉམ་དུ་བླུགས་ནས་ཟ་ཡི་རེད། ཨ་ནི་སྔས་མ་ངས་བི་ཌིའོ་བླུགས་ཡོད་རེད་ཡ། དེའི་བཟོ་སྟངས་ག་འདྲས་བཟོ་ཡོད་རེད། འོ་འདི་ལས་མི་དེ་ཚོ་ཁྱད་ཅིག་དྲིས་ཤག་ཡོ། ཨ་ནི་དེ་ག་གི་པ་མ་དེ་བའི་བཟོ་སྟངས་བསླབ་ཡོད་རེད། ཁྱེད་རང་ཚོ་འོ་འདི་ལྟ་ག་འགྲོ་ནས་དྲིས་རེད། ཨ་ནི་ཡ་དེ་རིང་ག་ཅིག་བརྙན་ཐུང་འདི་ནང་ད་ག་རང་འདྲ་བོ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་དེ་རིང་ག་ཅིག་བརྙན་ཐུང་འདི་ཕན་ཐོགས་ཡིན་ན་ཨ་ནི་ཁོ་ཅིག་ཕར་ཚུར་ལྟ་མཁན་དང་ཨ་ནི་ཡག་པོ་འདུག་ཡ་མི་འདུག་ཀོ་མེན་ལ་བཞག་རོགས་བྱེད། ཨ་ནི་བྱུང་ན་ཁོ་ཅིག་ཕར་ཚུར་ཤེར་བྱེད་རོགས་བྱེད། ཨ་ནི་ཡག་པོ་ཡོད་ན་ལའིཀ་ཅིག་བི་སྤྲད་རོགས་བྱེད། ཨ་ནི་ད་ལྟ་བར་དུ་ངའི་ཅེ་ནལ་འདི་སབ་སི་ཀ་རེབ་བྱས་མེད་ན་ཨ་ནི་ཁོ་ཅིག་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ང་རང་ད་ག་མང་མང་བི་ཌིའོ་དང་ཨ་འདི་འདྲ་བཟོ་ཡ་དམིགས་ཡུལ་ཡོད། ཨ་ནི་ཁྱེད་རང་ཚོ་ག་མང་མང་རྒྱབ་སྐྱོར་གནང་རོགས་བྱེད་ཡོ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་རྗེས་མ་བི་ཌིའོ་ནང་མཇལ་ཡོང་། Bye bye.